ཐོག་མ་དེ་ཨི་སུ་ཁེ་ཚོགས་པ་གི་བརྒྱ་ཆ་98དེ་ནི་བགྲོ་གླེང་ལ་ཕེབས་མཁན་ཚང་མ་ལ་ནི་འཚམས་འདྲི་ཞུ་ཡིན། ཨ་ནི་ཡང་དེ་དང་མཉམ་དུ་ད་ངས་དེ་རིང་བཤད་ཡ་དེ་འདི་སྐོར་རེད། ད་ང་ཚོ་བཙན་བྱོལ་ནང་ལོགས་ཀྱི་ད་བྱིས་པའི་རྩོམ་རིག་གི་སྐོར་དེ་ཅིག་ཞུ་ཡ་ཡིན། དེ་ད་འདི་ཡོད་ངས་ད་ལྟ་བཤད་ཡ་དེ་ཆ་ཚང་ཅིག་ད་དཔེ་ད་གཅིག་ཀྱང་མ་ལུས་པ་ཅིག་ནི་འདི་ནང་ལ་བྲིས་ཡོད་མེད་ངས་ཧ་གོ་མེད། ག་རེ་བྱས་ནས་ལབ་ཡིན་ན། ངས་འདི་གྲ་སྒྲིག་བྱེད་ཡ་དེ་ཁ་སང་ཁོ་རང་ཚོ་ཚོགས་པ་གི་ང་ལ་ལན་འདི་སྤྲད་པའི་གི་རྗེས་ནས་ནི་གྲ་སྒྲིག་བྱས་པ་ཡིན། དེ་ཡིན་པ་སོང་ཙང་ནི་ང་ལ་ག་རེ་ཟེར་དུས་ཚོད་ཡར་མར་འགྲོ་ཡ་གི་དུས་ཚོད་མང་པོ་ཅིག་བྱུང་མ་སོང་། དེ་འདི་ནི་ཅིག་ག་རེ་ཟེར་འདི་ནང་ལ་ལྷག་བསྡད་པ་དེ་འདི་ཁ་ཤས་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་བ། དེ་འདི་ནི་དེ་ནི་དེ་ཞུ་ཡ་ཡིན། ད་དེ་ནས་སྤྱིར་བཏང་ང་ཚོ་བྱིས་པའི་གི་རྩོམ་རིག་འདི་ད་ཁ་སང་ང་ཚོ་ཤེས་ཀྱི་ཡོད་རེད་བ། མི་ལ་ད་ཕལ་སྐད་ཟེར་ན་རེད། སྐད་ཡིག་ཟེར་ན་ད་གང་ལྟར་ཅིག་དེ་གི་མི་གི་རྒྱུད་ལ་དེ་གི་བག་ཆགས་བཞག་ཡ་དེ་ལ་ཨ་ནི་ཅིག་བརྒྱུད་ལམ་མང་པོ་ཡོད་པའི་ནང་ཁོངས་ནས་ཡང་བྱིས་པའི་རྩོམ་རིག་འདི་ཨ་ནི་ཁོ་རང་ཅིག་ག་རེ་ཟེར་བརྒྱུད་ལམ་ཡང་དམིགས་བསལ་ཅིག་གཙོ་བོ་ཅིག་ཆགས་བསྡད་ཡོད་རེད། བྱིས་པའི་རྩོམ་རིག་ལ་ཆ་བཞག་པ་ཡིན་ན་དཔེར་ན་ཅིག་ཁོ་དམིགས་བསལ་གྱི་ཅིག་སློབ་གྲྭ་ཟེར་ཡ་དང་འཛིན་གྲྭ་ཟེར་ཡ་དང་དེ་འདྲའི་གི་ཁྱད་པར་ཡང་མེད་པ། ཡང་ཅིག་ད་ཅིག་དེ་རིང་ཁ་སང་ང་རང་ཚོ་གནས་སྟངས་ལ་ཆ་བཞག་པ་ཡིན་ན་ཅིག་རྒྱ་གར་ནང་དང་ཕྱི་རྒྱལ་ཟེར་ཡ་གི་དེ་འདྲའི་གི་ཁྱད་པར་ཡང་ཕྱེ་མི་དགོས་ཡ། ལྷག་པར་དེ་ད་ལྟ་ང་ཚོས་བཤད་ཀྱི་ཡོད་གི་ཅིག་ག་རེ་ཟེར། ཁོ་ཅིག་སྐད་ཡིག་དང་པོ་དང་གཉིས་པ་ཟེར་ཡ་གི་དེ་འདྲའི་གི་ཅིག་ག་རེ་ཟེར་དབྱེ་བ་དེ་ཡང་ཕྱེ་དགོས་གི་མེད་པ། ཁོ་སོ་སོའི་ཕྲུ་གུ་རང་གི་འདོད་པ་ཁམས་དང་མོས་པ་འདི་གི་དབང་ལ་ལྟོས་ཀྱིས་ཨ་ནི་ཅིག་སོ་སོའི་ངོས་ནས་ཅིག་ག་རེ་ཟེར། ལྟ་ཀློག་ཉན་གསུམ་དེ་འདྲའི་གི་སྒང་ནས་ནི་ག་རེ་ཟེར་ཁོ་རང་ལ་ཅིག་སྐད་ཡིག་གི་ནུས་པ་དེ་ལ་ཕར་རོགས་འདེགས་བྱེད་ཐུབ་ཡ། འཕེལ་རྒྱས་བཏང་ཐུབ་ཡ། དེ་འདྲའི་གི་ནུས་པ། བྱིས་པའི་རྩོམ་རིག་ལ་དེ་འདྲའི་གི་ཅིག་ག་རེ་ཟེར་ཁྱད་པར་བ་གི་ནུས་པ་ཅིག་ཡོད་དེ་རེད། དེ་འདི་ད་གནད་འགག་དེ་ག་རེ་ཟེར་བ་ན། དེ་འདྲའི་གི་ནུས་པ་ཡོད་མཁན་གྱི་བྱིས་པའི་གི་རྩོམ་རིག་ཟེར་ཡ་དེ་ཕུན་སུམ་ཚོགས་པ་ཅིག་དགོས་ཡ་དེ་གནད་འགག་རེད། ཕྲུ་གུ་ལ་དེ་འདྲའི་གི་ཅིག་ག་རེ་ཟེར་སོ་སོ་ལ་དེ་འདྲའི་གི་རོགས་འདེགས་བྱེད་ཀྱི་རྒྱུ་ཆ་དེ་འདྲའི་མང་པོ་ཅིག་དགོས་ཀྱི་ཡོད་པ་དེ་ད་ག་རེ་ཟེར་གནད་འགག་གཙོ་བོ་འདྲ་བོ་དེ་ཆགས་བསྡད་ཤག་དེ་འདི་ད་ངས་གི་དེ་རིང་འདི་ལ་བཤད་དེ་ལ་དོན་ཚན་གསུམ་གི་སྒང་ནས་བཤད་ཀྱི་ཡིན། དང་པོ་དེ་ལ་ང་ཚོས་དེ་ག་རེ། བྱིས་པའི་རྩོམ་རིག་གི་ཨ་ནི་རྣམ་གྲངས་དང་གནས་བབ། འོ་འདིའི་སྐོར་ནས་ཅིག་ཞུ་གི་ཡིན། འདིའི་སྐོར་ནས་ཅིག་ཞུ་ཡ་ཡིན། ད་སྤྱིར་བཏང་ཡོད་པ་ང་ཚོ་བཙན་བྱོལ་ནང་ལ་སྡོད་སུ་ཕར་ལྟ་དེ་ནི་ཡོད་པ། བྱིས་པའི་རྩོམ་རིག་ཟེར་དེ་ང་ཚོ་བཙན་བྱོལ་ནང་ལོགས་ཀྱི་ག་རེ་ཟེར་ཅིག་མི་ཚང་མ་གི་ག་རེ་ཟེར་ལག་པ་འཆང་ཡ་གི་རྒྱུ་འདྲ་བོ་ཅིག་རྩ་བ་འདྲ་བོ་ཅིག་ཆགས་བསྡད་ཤག་སྤྱི་རྫས་འདྲ་བོ་ཅིག་ཆགས་བསྡད་ཤག་འདི་ལ་ལག་པ་འཆང་མཁན་གྱི་ཚོགས་པ་ལྷན་ཁང་སྡེ་ཚན་ཨ་ནི་དཔེ་མང་པོ་བྱུང་ཤག་ཨ་ནི་མི་སྒེར་པ་ཡང་དཔེ་མང་པོ་བྱུང་ཤག་དཔེར་ན་ཆ་བཞག་ན་ངེད་ཀྱིས་འདི་ལ་ཐོ་བརྒྱབ་བཞག་པ་ཅིག་ག་རེ་ཟེར་ན། བཙན་བྱོལ་ནང་ལོགས་ནས་བྱིས་པའི་རྩོམ་རིག་ལ་ལག་པ་འཆང་མཁན་རིགས་ལམ་སློབ་གཉེར་ཁང་། གཞོན་ནུ་ཚོགས་པ། ཟློས་གར་ཚོགས་པ། འཕྲོད་བསྟེན་ལྷན་ཁང་། ཁྲིམས་ཞིབ་ལྷན་ཁང་། དཔལ་འབྱོར་ལྷན་ཁང་། ཨ་ནི་ངོ་མ་བཙན་བྱོལ་ན་ཆུང་ཤེས་ཡོན་ར་བ་ཟེར་ཡ། སྐད་ཡིག་རྒྱུན་འཛིན་ཚོགས་པ། རྩོམ་པ་པོ་མཐུན་ཚོགས། ཨ་ནི་ཤེས་རིག་ལས་ཁུངས་ཀྱི་རྩོམ་སྒྲིག་སྡེ་ཚན། དེ་ཏི་སི་གི་འདི་ད་བོད་ཁྱིམ་གྱི་ཤེས་ཡོན་འཕེལ་རྒྱས་སྡེ་ཚན། ཨ་ནི་སམ་བྷོ་ཊ་བོད་གཞུང་སྤྱི་ཁྱབ་ཡིག་ཚང་། འདི་འདྲའི་གི་ཚོགས་པ་དང་སྡེ་ཚན་མང་པོ་ཅིག་བྱས། ཨ་ནི་དེའི་སྒང་ལ་ད་དུང་མི་སྒེར་པ་དེ་འདྲའི་དཔེ་མང་པོ་བྱུང་ཤག་ད། འདི་འདྲའི་བྱུང་དུས་ཡོད་པ་འདི་ཚོ་ལ་ཕར་འདུག་སེ་ལྟ་ཡོང་དུས། འདི་འདྲའི་གི་ཚོགས་པ་དང་མི་སྒེར་པ་འདི་ཚང་མ་ཡང་ཅིག་ག་བྱིས་པའི་རྩོམ་རིག་རང་གི་ཆེད་དུ་ལ། དེ་ལ་དངོས་གནས་དྲང་གནས་ཀྱི་དམིགས་བསལ་དམིགས་ནས་བྱས་ནས་ཡང་བྱིས་པའི་རྩོམ་རིག་ལ་ལག་པ་འཆང་མཁན་ཡང་དཔེ་ཉུང་ཉུང་ཁག་པོ་རེད་ཤག་དཔེར་ན་ལྷན་ཁང་དང་ཚོགས་པ་འདྲ་བོ་ཅིག་ཡིན་པ་ཡིན་ན། སོ་སོའི་ཚོགས་པ་དང་ལྷན་ཁང་དེ་དང་འབྲེལ་བ་ཡོད་པའི་གི་བརྗོད་གཞི་དང་ནང་དོན་དེ་འདྲའི་ཨ་ནི་ཅིག་སྤྱི་ཚོགས་ནང་ལ་མར་ཁྱབ་སྤེལ་བྱེད་ཡ་གི་ཆེད་དུ་ལ་ཡང་ཅིག་བྱིས་པའི་གི་རྩོམ་རིག་བེད་སྤྱོད་བཏང་བཞག་ཡོད་པ། ཡང་མི་སྒེར་པ་དང་དེ་འདྲའི་གི་ཚོགས་སྡེ་དང་སྡེ་ཚན་འགའ་ཤས་སོ་སོ་ལ་རྒྱུ་འབྱོར་གྱི་མཐུན་རྐྱེན་འཛོམས་པ་སོང་ཙང་ཡང་ཅིག་བྱིས་པའི་རྩོམ་རིག་ལ་བདག་པོ་བརྒྱབ་བཞག་ཡོད་པ། འོ་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཆགས་སོང་། ལྷག་པར་དུ་གནད་འགག་གནད་དོན་ང་ཚོ་སྡུག་ས་ཅིག་ག་རེ་ཟེར་བ་ན། ད་ལྟ་བར་དུ་ལ་ད་གིན་གང་ནས་ཞུ་བ་གི་འདི་ཚང་མ་གི་ད་ལྟ་བར་དུ་ལ་མུ་མཐུད་ནས་བྱིས་པའི་རྩོམ་རིག་ལ་སྒང་ལ་ལས་ཀ་བྱེད་མཁན་ཡང་རེད་མི་འདུག་མང་པོ་ཅིག་གིས་མཚམས་བཞག་ཚར་ཞིང་། ད་འདི་ཚང་མ་གི་ནང་ལོགས། འདི་ཚང་མ་གི་ནང་ལོགས་ནས་ད་ལྟ་བར་དུ་ལ་མུ་མཐུད་ནས་ཡང་ན་བྱིས་པའི་རྩོམ་རིག་སྒང་ལ་རྒྱུན་མཐུད་ནས་ལས་ཀ་ཞིག་ཕྱག་ལས་ཤིག་ཆེན་པོ་གནང་མཁན་དེ་སུ་རེད་ལབ་པ་ཡིན་ན། གཙོ་བོ་གཅིག་ཤེས་རིག་ལས་ཁུངས་ཀྱི་ག་རེ། རྩོམ་སྒྲིག་སྡེ་ཚན། འདི་གཅིག་རེད་ཤག་དེ་ནས་ག་རེ་ཟེར་བ་ཡིན་ན། སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་གཅིག་རེད་ཤག་དེ་ནས་ག་རེ་ཟེར་ན་བོད་ཁྱིམ་གྱི་ཤེས་ཡོན་སྡེ་ཚན་གཅིག་རེད་ཤག་དཔེར་ན་ཆ་བཞག་ན་དེ་ལ། ཤེས་རིག་ལས་ཁུངས་ཀྱི་རྩོམ་སྒྲིག་སྡེ་ཚན་ལ་ཆ་བཞག་པ་ཡིན་ན། ཤེས་རིག་ལས་ཁུངས་ཀྱི་རྩོམ་སྒྲིག་སྡེ་ཚན་དེ་ཐོག་མ་དང་པོ། ག་རེ་ཟེར་དགོས། འདི་གི་བྱིས་པའི་རྩོམ་རིག་གི་ཆེད་དུ་ལ་བཙུགས་པ་ཡིན་མིན་ཧ་གོ་མི་འདུག་སྟེ། ཡིན་ན་སྤྱི་ལོ་1990ནས་བཟུང་ནས་ཤེས་རིག་ལས་ཁུངས་ཀྱི་རྩོམ་སྒྲིག་སྡེ་ཚན་གྱི་ངོས་ནས་ད་ལྟ་དེ་ཕ་ཡུལ་ཤེས་བྱའི་བང་མཛོད་ཀྱི་ཚགས་པར་དེ་བཏོན་ཡ་འགོ་བཙུགས་ཤག་ཐོག་མ་ནས་ཟླ་བ་དྲུག་གི་ནང་ལ་གཅིག་གཅིག་བཏོན་ཡ་དེ་འདྲ་བྱས་ནས་འགོ་བཙུགས་ཤག་དེའི་རྗེས་ལ་98ནས་བྱས་ནས་ཨ་ནི་ཟླ་བ་རེ་རེ་ལ་འདོན་ཐེངས་རེ་རེ་བྱས་བྱས་ནས་ག་རེ་ད་བར་དུ་ལ་ཕལ་ཆེར་ཁྱོན་བསྡོམས་ཕ་ཡུལ་གྱི་ཨ་ནི་ག་རེ་ཟེར་དེ། སྙན་དེབ་དེའི་འདོན་ཐེངས་དེ་ཚགས་པར་དང་བཅས་པ་ཚང་མ་ཨ་ནི་ག་རེ་ཟེར། འདོན་ཐེངས་158འདྲ་བོ་ཅིག་བཏོན་ཤག་དེ་གི་ཕ་ཡུལ་གྱི་དེ་གི་ནང་ལོགས་ལ་ཡོད་པའི་གི་སྒྲུང་བྱིས་སྒྲུང་ཨ་ནི་ག་རེ་ཟེར་ན་དེ་ཕྱོགས་སྒྲིག་བྱས་བཞག་པའི་གི་དེབ་ཨ་ནི་ད་མིང་འདི་འདྲའི་མང་པོ་ཅིག་འདུག་སྟེ། དེབ་དཔེ་མང་པོ་ཅིག་འདུག་གང་ས་ཡང་མང་པོ་འདུག་ཕལ་ཆེར་གྲངས་ཀ་བརྒྱབ་པ་ཡིན་ན་ཕལ་ཆེར་100ལ་ཉེ་བ་ཕལ་ཆེར་ཡོང་གི་ཡོད་ས་རེད། དེ་མ་ཡིན་པ་གི་སྤྱིར་བཏང་གི་གངས་ལྗོངས་བྱིས་པའི་སྙན་དེབ་ཟེར་ཡ་དེབ་གྲངས་19བཏོན་གནང་ཤག་ཨ་ནི་ད་ལྟ་དེ་མ་ཡིན་པ་གཞན་པ་ད་དུང་གླིང་སྒྲུང་དོན་འདུས་གཞོན་ནུའི་མགྲིན་རྒྱན་ཟེར་ཡ་དེ་ཨ་ནི་དེབ་གྲངས་དགུ་བཏོན་གནང་ཤག་འོ་དེ་འདྲ་བྱས་ནས་ཤེས་རིག་གི་རྩོམ་སྒྲིག་སྡེ་ཚན་གྱི་ངོས་ནས་ཨ་ནི་བྱིས་པའི་གི་སྒྲུང་དེབ་དེ་འདྲ་བཏོན་བཞག་པ་གྲངས་འདི་འདྲ་མང་པོ་ཅིག་བཏོན་ཤག་དེ་ནས་ག་རེ་ཟེར་ན་དེ་སམ་བྷོ་ཊ་གི་བོད་གཞུང་སློབ་གྲྭ་གི་སྤྱི་ཁྱབ་ཡིག་ཚང་ལ་ཆ་མཚོན་པ་ཡིན་ན། ཁོ་རང་ཚོ་ལ་དམིགས་བསལ་གྱི་ཅིག་བྱིས་པའི་རྩོམ་རིག་ཟེར་ན་རེད། རྩོམ་སྒྲིག་སྡེ་ཚན་ཟེར་ནས་དེ་འདྲའི་དམིགས་བསལ་དེ་འདྲའི་གང་ཡང་མི་འདུག་ཁོ་རང་ཚོ་གི་ཡིག་ཚང་གི་ནང་གི་མི་འགའ་ཤས་ཀྱི་ལས་བྱེད་འགའ་ཤས་ཅིག་གི་ནས་ཅིག་ག་ཚོད་ཞོར་ལས། ཞོར་ལ་ནི་ལས་ཀ་བྱེད་བྱ་བ་དེ་ཡང་ཁོ་རང་ཚོ་ཕྱི་ལོ་2000ནས་འགོ་བཙུགས་ནས་དུས་སུ་ཐོན་གནང་ཡིན་གསུང་གི་འདུག་ཁོ་རང་ཚོ་གི་ཡང་དེ་འདྲའི་དེབ་བྱས་ནས་བཟོས་བྱ་བ། རེ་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 བྱས་ནས་དེབ་བཟོས་བྱ་བ་ཡང་དེབ་གྲངས་དེ་འདྲའི་མང་པོ་ཅིག་འདུག་ཧང་སང་ཡང་མང་པོ་ཅིག་འདུག་ཁོ་རང་ཚོ་གི་དཔེར་ན་དེབ་གྲངས་བྱས་ནས་བཟོས་བྱ་ཡོད་པ། དགེ་བ་གཅིག་གི་ངོ་སྤྲོད་ཟེར་ཡ་དེབ་གྲངས་10། སམ་བྷོ་ཊ་གི་བྱིས་པའི་དེབ་གྲངས་12། རྟོགས་བརྗོད་དཔག་བསམ་འཁྲི་ཤིང་དོན་འདུས་དེབ་གྲངས་20། ཨ་ནི་གཞན་པ་གི་སྒྲུང་བསྒྱུར་བྱ་བ་བསྒྱུར་སྒྲུང་། བསྒྱུར་སྒྲུང་སྣ་ཚོགས་དེབ་12བྱས། དེ་ནས་ག་རེ་ཟེར་བྱིས་པའི་གི་སྙན་དེབ་སྙན་ཚིག་གི་དེབ་དེ་འདྲའི་ནི་དང་པོ་དང་གཉིས་པ་ཞིག་དེ་འདྲའི་བྱས་ནས་བཏོན་གནང་ཞིང་། དེ་དང་སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་གི་ངོས་ནས་འདི་འདྲའི་ཡང་ཅིག་བྱིས་པའི་རྩོམ་རིག་གི་རྩོམ་རིག་ཟེར་དགོས་བྱིས་སྒྲུང་གི་དེབ་དེ་འདྲའི་མང་པོ་ཅིག་བཏོན་གནང་ཞིང་། ད་དེ་ནས་གསུམ་པ་དེ་དེ་རེད་དེ། བོད་ཁྱིམ་ཤེས་ཡོན་འཕེལ་རྒྱས་སྡེ་ཚན་རེད། འདི་གི་སྡེ་ཚན་འདི་དང་པོ་འཛུགས་དུས་ནས་སྤྱིར་བཏང་གི་ཆ་ནས་གོ་ཡོད་ག་རེ་ཟེར་ན། ཀློག་དེབ་ཀྱི་སྒང་ལ་གཙོ་བོ་དམིགས་ནས་བརྩིས་གནང་ཤག་ཨ་ནི་ཡིན་ན་རྗེས་ལ་ཞོར་ནས་དེ་འདྲས་བྱས་ནས་བྱིས་པའི་གི་རྩོམ་དེ་འདྲས་ཀྱི་སྐོར་ལ་དེབ་དེ་འདྲས་མང་པོ་བཏོན་ཤག་མང་པོ་བཏོན་པ་དེ་ཨ་ནི་ད་ད་ལྟ་མང་པོ་ཅིག་རག་གི་མི་འདུག་ག་ལ་ཁོ་རང་ཚོ་གི་རྙིང་པ་དེ་ཚོ་ཚང་མ་མར་བཀྲམ་ཚར། ཨ་ནི་ཡ་གི་འགྲོ་ན་ཡང་ནི་རག་གི་མི་འདུག་ནི་དེ་ནས་སོང་ཙང་འདི་ལ་རག་པ་ཁ་ཤས་ཅིག་ནི་ཐོ་བརྒྱབ་ནས་འདུག་སེ་ཡོད། འདི་རེད་ཤག་ཨ་ནི་ད་ལྟའི་ཆ་ལ་ཕལ་ཆེར་ཁོ་རང་ཚོ་ངོས་ནས་བྱིས་པའི་རྩོམ་རིག་གི་དེབ་འདོན་ཡ་དེ་ཕལ་ཆེར་མཚམས་བཞག་གནང་ཡོད་ཤག་ཁོ་རང་ཚོ་གི་ཀློག་དེབ་ཀྱི་སྒང་ལ་ཤུགས་རྒྱག་ཡ་གི་འདི་གི་འཆར་གཞི་འདི་འདྲ་ཅིག་ཡོད་རེད། ད་འདི་འདུག་སེ་ལྟ་ཡོང་དུས་ང་ཚོ་འདིའི་སྡེ་ཚན་གསུམ་འདི་གཙོ་བོ་བྱས་ནས་ནི་བཙན་བྱོལ་ནང་ལོགས་ང་ཚོ་བྱིས་པའི་རྩོམ་རིག་སྒང་ལ་འདི་འདྲ་བྱས་ནས་ལྟ་ཡོང་དུས། མང་ཆེ་བ་དེ་ག་རེ་ཟེར་བ་ན་ལག་པ་འཆང་ས་དེ་བྱིས་སྒྲུང་རེད་ཤག་སྒྲུང་། དེ་ཡང་སྒྲུང་དེ་ཡང་ག་འདྲ་རེད་ཟེར་བ་ན། བོད་པ་རང་གི་གནའ་སྔ་མོ་གི་དམངས་ཁྲོད་ཀྱི་སྒྲུང་དེ་འདྲ། ཡང་ན་བོད་པ་གི་གནའ་སྔ་མོ་གི་བྱིས་སྒྲུང་དེ་འདྲ་ཨ་ནི་རི་མོ་དང་མཉམ་དུ་བཅོས་སྒྲིག་བྱས་ནས་པར་སྐྲུན་བྱས་བཞག་པ། འདི་གི་རིགས་གཅིག་བྱས། དེ་ནས་རྒྱ་གར་གཙོ་བྱས་པའི་གི་ནི་རྒྱལ་ཁབ་གཞན་པ་གི་ག་རེ་ཨ་ནི་བྱིས་སྒྲུང་མང་པོ་ཚུར་ག་རེ་ཕབ་སྒྱུར་བྱས་ནས་ཨ་ནི་པར་སྐྲུན་བྱས་ཡ། དེ་ནས་ནི་ཉུང་ཤས་ཅིག་ནི་ག་རེ་ཨ་ནི་ང་རང་ཚོ་རང་གི་ནི་འདུ་བ་ནས་ནི་གསར་རྩོམ་བྱས་ཡོད་གི་ཨ་ནི་བྱིས་སྒྲུང་དེ་འདྲ་རེད་ཤག་ད་རྡོག་རྡོག་མདོར་ན་ག་རེ་འདུག་ཟེར་བ་ན། བྱིས་པའི་རྩོམ་རིག་ཟེར་ཡ་དེ་ཨ་ནི་བྱིས་སྒྲུང་། ང་རང་ཚོ་བཙན་བྱོལ་གྱི་བྱིས་པའི་རྩོམ་རིག་གི་རྣམ་གྲངས་ཟེར་ན་ཡང་ག་རེ་ཟེར་ན། མང་ཆེ་བ་དེ་ག་རེ་འདུག་བས། ཨ་ནི་ག་རེ་ཟེར་ན་བྱིས་པའི་བྱིས་སྒྲུང་རེད་ཤག་སྒྲུང་གི་སྒང་ལ་མ་གཏོགས་གཞན་པ་ལ་ཕར་ཞེ་དྲག་འགྲོ་ཐུབ་ཀྱི་མེད་པའི་རྣམ་པ་རེད། བྱས་ཙང་དེ་འདྲ་ཡིན་ད་ངེད་ཀྱི་དོན་ཚན་འདིའི་རྡོག་རྡོག་མཐའ་མ་འདི་ག་རེ་ཞུ་ཡ་ཡིན་ཟེར་བ་ཡིན་ན། ང་རང་ཚོ་བོད་པ་ལ་གནའ་སྔ་མོ་བོད་ཀྱི་བྱིས་པའི་རྩོམ་རིག་ལ་ལྟ་བ་ཡིན་ན། བྱིས་སྒྲུང་དང་བྱིས་གླུ་བྱིས་པའི་གི་ཁེ་སྐབས་ཚིག་གཙོ་བྱས་པའི་གི་ཨ་ནི་བྱིས་པའི་གི་རྩོམ་རིག་དེ་ཧ་ཅང་རྣམ་གྲངས་མང་པོ། སྣ་ཁ་འཛོམས་པོ། ཅིག་གྲངས་ཡང་མང་པོ། ཨ་ནི་ཅིག་བརྗོད་བྱ་དང་བརྗོད་བྱེད་ག་རེ་གི་ཆ་ནས་ན་ཨ་ནི་ཅིག་ཁོ་སྣ་འཛོམས་པོ་དང་ཕུན་སུམ་ཚོགས་པ་ཅིག་ཡོད་དེ། ཨ་ནི་ད་ལྟ་ང་རང་ཚོ་གི་བཙན་བྱོལ་ལ་ཡིན་པ་ཡིན་ན་ད་བྱིས་པའི་རྩོམ་རིག་ཟེར་ནས་གི་མེད་པ་ནི་ཡོད་པ། ཡོད་པ་ཙམ་མ་ཟད་འདི་འདྲའི་གི་ཅིག་ག་རེ་ཟེར། མང་དུ་མ་སོང་ན་དེ་བརྟན་པོ་ཆགས་ཡོད་དེ། ཨ་ནི་ང་རང་ཚོ་ངོས་ནས་ག་རེ་ཟེར་ན་བྱིས་པའི་གི་རྩོམ་རིག་དེ་གི་རྣམ་གྲངས་ཀྱི་སྒང་ལ་ཕར་གོམ་པ་སྤོ་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཆགས་བསྡད་ཤག་ཟེར་ནས་དོན་ཚན་དང་པོ་དེ་འདི་ཞུ་བ་ཡིན། དེ་ནས་ང་ཚོ་ངེད་ཀྱི་དོན་ཚན་གཉིས་པ་དེ་འདི་སྐོར་ལ་ཞུ་ཡིན། བྱིས་པའི་རྩོམ་རིག་གི་གནས་དུས་ཀྱི་ཁྱད་ཆོས་བཤད་པ། འདི་གཅིག་ཞུ་བ་ཡིན། འདི་ག་རེ་ཟེར་ན་སྤྱིར་བཏང་ང་རང་ཚོ་བོད་ལ་གནའ་སྔ་མོ་ནི་ག་རེ་ཟེར་ན་བྱིས་པའི་སྒྲུང་ཟེར་ཡ་ཅིག་བཤད་ཡ་ཅིག་འདུག་བྱིས་པའི་སྒྲུང་ཟེར་ཡ་དེ་ནང་ལོགས་ལ་ནི་ཆ་སྒྲུང་བྲིས་སྒྲུང་ཡོད་རེད། ཨ་ནི་མཁས་དབང་ནམ་མཁའི་ནོར་བུ་གིས་ནི་ཆ་སྒྲུང་བྲིས་སྒྲུང་དེ་ནི་ག་རེ་ཟེར་བ་ན་སྔོན་མ་གི་ནི་གུ་གུ་གི་སྒྲུང་ཟེར་ན་གང་ལྟར་དེ་འདྲའི་གི་ཅིག་རབ་བཏགས་དང་སྒྲོ་འདོགས་དང་། ཨ་ནི་དེ་འདྲའི་གི་རྣམ་པ་ཧང་སང་ཡང་ཕུན་སུམ་ཚོགས་པ་ཡོད་པའི་གི་དེ་འདྲའི་གི་སྒྲུང་ཡིན་པ་རེད་ཟེར་ནས་དེ་འདྲའི་བྱས་ནས་སོང་ནས་དེ་འདྲའི་ལ་ཡ་ཁུངས་གཏུགས་ཤག་དེ་ནས་ང་ཚོས་དཔེར་ན་ཆ་བཞག་ན་སྲིད་པའི་བ་ཆུང་ཤ་ལ་ཟེར་ཡ་དེ་འདྲའི་གི་བྱིས་པའི་གི་གླུ་རེད་ཟེར་ནས་ཡང་དེ་འདྲའི་ལ་ཁུངས་གཏུགས་མཁན་ཡང་མང་པོ་འདུག་གང་ལྟར་ད་གནའ་སྔོན་མ་འདྲ་བོ་ཅིག་ཡིན་པ་ན་ང་རང་ཚོའི་གི་བོད་ལ་ཨ་ནི་བྱིས་པ་གི་གནའ་སྔོན་མ་གི་བོད་ཀྱི་སྤྱི་ཚོགས་དང་དེའི་སྐབས་ཐོག་གི་དུས་ཚོད་དང་ཨ་ནི་ཅིག་དེའི་གི་ཁྱད་ཆོས་དང་བྲོ་བ་ཡོད་པའི་གི་ཨ་ནི་བྱིས་སྒྲུང་དང་བྱིས་གླུ་ལ་སོགས་པ་མང་པོ་ཅིག་དེ་རེད་ཤག་ད་ཡིན་ནའང་ད་ལྟ་ང་རང་ཚོ་ནི་གནའ་སྔོན་མ་ཡོད་པ་དེ་ད་ལྟ་ཡང་བསྐྱར་ད་ལྟའི་གི་སྤྱི་ཚོགས་འདི་ལ་ད་ག་རང་ཁ་ལ་ད་ག་རང་སྤྲད་པ་ཡིན་ན་ཨ་ནི་ཅིག་འཚམ་པོ་མེད་པ་འདྲ་བོ་ཅིག་འདུག་དཔེར་ན་ང་རང་ཚོ་སྔོན་མ་མང་པོ་ཡོད་རེད། ད་ལྟ་ངས་ཞུས་པ་རེད། གནའ་སྔོན་མ་གི་བོད་ཀྱི་བྱིས་པའི་གི་རྩོམ་རིག་མང་པོ་ཡོད་པ་དེ་ཚོ་ཡང་རྦད་དེ་ཚང་མ་གཅིག་པ་རེད་པས་ཟེར་ན་གཅིག་པ་མ་རེད། དཔེར་ན་ཆ་བཞག་ན་ངས་འདི་ནས་དཔེ་མཚོན་གཅིག་བསྟན་ནས་ང་ཚོ་བོད་ལ་གནའ་སྔོན་མ་བྱིས་པ་སྙིང་འགུག་པའི་གླུ་ཟེར་ཡ་གཅིག་ཡོད་རེད། གླུ། མང་པོ་གིས་ཤེས་ཀྱི་ཡོད་པ་ཟེར་བ། ང་ཚོ་ངེད་ཀྱི་འདི་འཚོལ་བའི་གི་བརྒྱུད་རིམ་ནང་ལ་ངས་འདི་བོད་ཀྱི་བོད་ཆོལ་ཁ་གསུམ་གི་ཚང་མ་གིས་ཕལ་ཆེར་ཉན་གྱི་འདུག་གླུ་འདི། བྱིས་པ་སྙིང་འགུག་པའི་གླུ་ཟེར་ཡ་འདི། དཔེར་ན་ཆ་བཞག་ན་འདི་ལ་ཆ་མཚོན་པ་ན་ཁམས་ཕྱོགས་ཀྱི་བྱིས་པ་སྙིང་འགུག་པའི་གླུ་ཟེར་ཡ་འདི་ཁམས་ཕྱོགས་ལ་ཡང་བཏང་སྲོལ་འདུག་གླུ་འདི་ལེན་སྲོལ་འདུག་དཔེར་ན་ཁོང་ཚོ་གི་གླུ་འདི་ག་འདྲའི་འདྲ་བོ་རེད་འདུག་ཟེར་ན། འདི་ཡང་ཁམས་ཀྱི་ས་ཆ་ཚང་མ་ལ་ཁྱབ་ཀྱི་ཡོད་མེད་ཧ་གོ་མི་འདུག་ད་དེ། ཨོ་ལོ་ལོ་པོ་ལོ་ལོ་ཡོང་མོ་འདོད། ཨ་ནི་ག་ས་ཨོ་ལོ་པོ་ལོ་གཉིས་པོ་ཆེ་ཟེར་འདི་ཁམས་ཕྱོགས་ཀྱི་བྱིས་པ་སྙིང་འགུག་པའི་གླུ་ལེན་སྟངས་འདི་གཅིག་རེད། དེ་ནས་འདིའི་གཤམ་གྱི་དེ་ཨ་མདོ་ཕྱོགས་རེད། ཨ་མདོ་ཕྱོགས་ནས་བྱིས་པ་སྙིང་འགུག་པའི་གླུ་ཟེར་ཡ་དེ་ས་ཆ་ལ་ཤས་རེད། ད་ས་ཆ་ཚང་མ་མ་རེད། ཨ་མདོ་ས་ཆ་ཚང་མ། ཨ་མདོ་གི་ཕྱོགས་ནས་ལ་ཤས་གཅིག་ནས་ག་འདྲས་ལེན་གྱི་འདུག་ཟེར་བ་ན། ལོ་ལོ་མ་ལོ་གཉིས་ལ་སྡོད། གཉིས་ལ་སྡོད་དང་རྟ་ཞིག་སྟོན། རྟ་ལ་ག་ས་སྒ་བཞི་སྟོད་ལ་སྟོན། རྟ་ལྔ་ཡུལ་ཞིག་བཞི་ནས་སྟོན་ཟེར་ཡ་འདི་ཨ་མདོ་ཕྱོགས་ཀྱི་ལེན་སྟངས་གཅིག་རེད། དེ་ནས་འདི་གི་སྒང་གི་འདི་དབུས་གཙང་ཕྱོགས་ཀྱི་ལེན་སྟངས་རེད། འདི་ཡང་དབུས་གཙང་ཕྱོགས་ཀྱི་བྱིས་པ་སྙིང་འགུག་པའི་གླུ་རེད། ཨོ་ལོ་ལོ། ཕྲུ་གུ་འདི་ལ་མྱི་གཅིག་སྟོན། མྱི་གཅིག་ངན་པ་རྟ་ཞིག་སྟོན། རྟ་བོ་ཐོང་ཁུར་དར་གྱིས་བརྒྱན། དར་ནག་ཡུ་ཆུང་ཆོ་རོ་རོ། ལྕགས་ཐག་ཐག་ལྕགས་ཐག་ར་ཐག་སི་ལི་ལི་ཟེར་ཡ་འདི་ག་རེ། དབུས་གཙང་ཕྱོགས་ཀྱི་བྱིས་པ་སྙིང་འགུག་པའི་གླུ་ལེན་སྟངས། བྱས་ཙང་འདིའི་སྒང་ནས་ངས་ག་རེ་བཤད་དགོས་ཟེར་ན། ངོ་མ་གི་ང་རང་ཚོའི་བོད་ལ་ཡོད་པའི་གི་བྱིས་པའི་གི་རྩོམ་རིག་འདི་མང་པོ་ཡོད་རེད། ཧང་སང་མང་པོ་དང་མང་པོ་དེ་ག་འདྲས་ཡོད་རེད་ཟེར་བ་ཡིན་ན། སོ་སོ་གི་གནས་དང་དུས་ཚོད་ཀྱི་ཁྱད་ཆོས་ཡོད་པ་ཡོད་རེད། བོད་ཆོལ་ཁ་གསུམ་གྱི་འདི་གི་བྱིས་པའི་སྙིང་འགུག་པའི་གླུ་འདི་ལ་ལྟ་བ་ཡིན་ན། སོ་སོ་གི་བོད་ཆོལ་ཁ་གསུམ་སོ་སོ་གི་ས་ཆ་དང་གནས་ཀྱི་ཨ་ནི་ག་རེ་ཟེར། ཁ་ཡོད་ལག་ཡོད་ཀྱི་ཚིག་རྗོད་བྱེད་ཀྱི་ཚིག་རྗོད་བྱེད་ཀྱི་ནང་དོན་གང་ལ་ཡིན་ན་ཡང་དེ་གི་འཚོ་བ་དེ་དང་དེ་གི་ཤན་དེ་བྲོ་བ་དེ་ཕུན་སུམ་ཚོགས་པ་ཡོད། དཔེར་ན་ད་དུང་དེ་གི་སྐོར་ལ་གཞན་པ་ཅིག་ཞུས་པ་ཡིན་ན། བྱིས་པ་སྙིང་འགུག་པའི་གླུ་ཟེར་ཡ་འདི་སྒང་ནས་ང་ཚོ་ཁྱད་ཆོས་བྱིས་པའི་རྩོམ་རིག་གི་ཁྱད་ཆོས་གཞན་པ་ཅིག་ག་རེ་མཐོང་ཐུབ་པ་ཟེར། བོད་ཀྱི་ས་ཆ་གི་འབྲོག་པ་དང་རོང་པ་དང་རོང་མ་འབྲོག་པའི་ཁྱད་པར་ཡང་མཐོང་ཐུབ་པས། ང་ཚོས་གླུ་འདི་མཐོང་བ་ཙམ་གྱིས་ཨོ་གླུ་འདི་བྱིས་པ་འདི་འབྲོག་པ་གི་ལེན་སྲོལ་རེད་ཤག་འདི་ག་རེ་རོང་པ་གི་ལེན་སྲོལ་རེད་ཤག་འདི་རོང་མ་འབྲོག་གི་ལེན་སྲོལ་རེད་ཤག་ཟེར་དེ་འདྲའི་གི་ཁྱད་ཆོས་ཡོད། དཔེར་ན་འདིའི་གཤམ་ལ་ཅིག་བཤད་ཡོད་དེ་དེའི་ཚིག་འབྲོག་པ་དེ་ཚོས་ག་རེ་ཟེར་དགོས་ཟེར་ན་མྱི་ལ་སྡོད་ད་རྟ་སྟེར་ཟེར། མྱི་ལ་སྡོད་ད་རྟ་སྟེར་ཟེར། རོང་པ་དེ་ཚོས་གི་མྱི་ལ་སྡོད་ད་ར་སྟེར། ར་མ་ར་བྱས་ནས་སྟེར་ཟེར། ར་བྱས་ཀྱི་ནི་ག་རེ་དེ་ཤ་སྤྲད་དགོས་ན་ག་རེ་ཤ་ར་བྱས་ནས་སྟེར་ཟེར། རོང་མ་འབྲོག་དེ་འདྲ་ཡིན་པ་ན་ཅིག་ག་རེ་ང་ཚོ་པ་ལེ་སྤྲད་དགོས། ཨ་མདོ་ས་ཆ་ནས་གོ་རེ་ཟེར་མི་རུང་བ་གོ་གོ། གོ་གོ་སྤྲད་དགོས་ཟེར་ཡ་འདུག་འོ་དེ་འདྲའི་གི་ཁོ་ག་རེ་ཁོ་འདིའི་སྒང་ནས་ངས་ག་རེ་བཤད་དགོས་ཟེར་ན། ངོ་མ་གི་བོད་ཀྱི་སྲོལ་རྒྱུན་གྱི་བྱིས་པའི་གི་རྩོམ་རིག་དེ་ལ་དེ་འདྲའི་གི་སོ་སོ་གི་གནས་དང་དུས་ཚོད་ཀྱི་ཁྱད་ཆོས་དེ་ཕུན་སུམ་ཚོགས་པ་ཅིག་འཛོམས་ཤག་བྱིས་པ་རྩོམ་རིག་ཁོ་རང་གི་སྒང་ནས་ང་ཚོས་དུས་ཚོད་ཅིག་དང་གནས་ཅིག་རྩོམ་ཁོ་རང་གི་སྒང་ནས་ང་ཚོས་ཧ་གོ་ཐུབ་ཀྱི་འདུག་འོ་འདི་འདྲའི་གི་ཁྱད་ཆོས་ཡོད་པ་གཅིག་རེད་ཤག་ད་འོ་ན་བཙན་བྱོལ་ནང་ལོགས་ཀྱི་དེ་འདྲའི་ལ་གཅིག་གི་དེ་འདྲའི་མི་འདུག་ཨེ་ལབ་པ་ཡིན་ན་མེད་པ་མ་རེད། ཁྱོན་ནས་མེད་པ་རེད་མི་འདུག་ཡང་ངས་གི་ཁ་ཤས་ཅིག་འཚོལ་བ་ཡིན་རོ། དཔེར་ན་ཆ་མཚོན་ན་འདི་གི་སྒང་གི་གླུ་འདི་འདི་གི་གླུ་འདི་ཚང་མ་ཡོང་ས་དེ་ག་བ་ནས་ཁྱེར་འོང་ཟེར་ན་གཡག་རྒོད་དྲ་ཚིགས་ནང་ནས་ཁྱེར་ཡོང་ངེས། གཡག་རྒོད་དྲ་ཚིགས་ནང་ལ་གནམ་གྲུ་གནམ་ལ་འགྲོ་གི་ཟེར་ཡ་ཅིག་གླུ་ཅིག་འདུག་འདི་གླུ་འདི་འདྲ་བོ་ཅིག་ཡིན་པ་ན་གནམ་གྲུ་གནམ་ལ་འགྲོ་གི་གསེར་གྱི་གནམ་གྲུ་འགྲོ་གི་གསེར་གྱི་གནམ་གྲུ་ནང་ལ་ཡིད་བཞིན་ནོར་བུ་ཕེབས་སོང་ལབ་ན། གླུ་འདི་བཏང་བ་ཙམ་ང་ཚོ་ད་འདི་གི་དུས་ཚོད་འདི། དེ་ནང་ལོགས་ནས་ང་རང་ཚོ་ཅིག་བཙན་བྱོལ་གྱི་སྐྱབས་མགོན་རིན་པོ་ཆེ་དང་འདི་འདྲའི་ཕར་ཚུར་ཕེབས་ཀྱི་ཡོད་པའི་དུས་ཚོད་ཅིག་དང་གནས་ཅིག་དང་འདི་འདྲའི་གི་ཁྱད་ཆོས་ཕུན་སུམ་ཚོགས་པ་ཅིག་འཛོམས་ཤག་བསམ་གི། དེ་ནས་འདིའི་རྗེས་ཀྱི་དེ་བྱིས་པའི་རྩེད་གཞས་ཟེར་ཡ་དེ། རྩེད་སྟངས་ཚང་ལ་མེད་པ་ཅིག་ཀྱང་མ་རེད་ཟེར་ནས་ཁ་སང་སུ་རེད་ཅིག་གི་དང་སོང་སོང་ཟེར་ཅིག་ཆོག་རེད། འོ་འདི་རྩེད་སྟངས་སྒང་ལ་མེད་པ་ཅིག་ཀྱང་མ་རེད། རྩེད་སྟངས་སྒང་ལ་རྩེད་མོ་རྩེ་རྒྱུ་ཡོད་རེད་ཟེར་ཡ་འདི། ག་རེ་ཟེར་བ་ཡིན་ན་ཡང་འདི་གི་དེ་རིང་ཁ་སང་ང་རང་ཚོ་གི་དུས་ཚོད་དང་གནས་དང་འདི་འདྲའི་གི་ཁྱད་ཆོས་ཡོད་པའི་གི་གླུ་ཅིག་རེད་ནས་བསམ་གི་ཡོད་རེད། ད་འདི་འདྲའི་གི་རིགས་སྒང་གི་ངས་ད་གིན་གི་མང་པོ་ཅིག་ཞུས་པའི་ནང་ལོགས་ནས་དཔེར་ན་གཞན་པ་ད་དུང་འདི་ཚོ་གླུ་རེད་འདུག་བ། བྱིས་པའི་གི་སྒྲུང་། ཕ་ཡུལ་ཤེས་བྱའི་བང་མཛོད་2012ཀྱི་འདོན་ཐེངས་དང་པོ་ནས་བྱས་ནས་འདོན་ཐེངས་བདུན་པ་བར་དུ་ལ་བྱིས་སྒྲུང་གཅིག་ཐོན་ཤག་བྱིས་སྒྲུང་དེ་གི་མིང་ལ་མི་ཚེ་ཡི་འཚར་ལོངས་ཟེར་ནས་བྱིས་སྒྲུང་གཅིག་ཐོན་ཤག་བྱིས་སྒྲུང་དེ་གི་ནང་གི་མི་སྣ། དོན་གྲུབ་དང་པ་སངས་ཟེར་ཡ་མི་སྣ་གཉིས་དེ་ཆུང་དུས་གཞིས་ཆགས་ནས་སྐྱེས། ཨ་ནི་གཞིས་ཆགས་ཀྱི་ཉིན་མོ་སློབ་གྲྭ་ལ་ཕྱིན། ཨ་ནི་ཉིན་མོ་སློབ་གྲྭ་གི་ཁོར་ཡུག་དང་རྩེད་མོ་གི་ར་བ་ལ་སོགས་པ་ཞིབ་འབྲི་བྱས། དེ་ནས་ནི་ག་རེ་ཟེར་བ་ཡིན་ན་ནི་མཐའ་མ་མཐོ་སློབ་ལ་ཕྱིན། ཨ་ནི་ལྡི་ལི་དང་སྦེང་ལོར་དང་དུ་བ་ནས་ཁོ་རང་གི་དོན་རྐྱེན་སྣ་ཚོགས་ཀྱི་ཁྲོད་ནས་ནི་ག་རེ་མཐའ་མ་སློབ་གྲྭ་ཁུངས་མ་འཁྱོལ་བ་བྱས་ནས་ཨ་ནི་ག་རེ་ཟེར་དེ་ཚོང་རྒྱག་དགོས་ཆགས་ཡ། དེ་འདྲའི་གི་གནས་སྟངས་ཅིག་གཞི་བཞག་བྱས་ནས་ཡང་སྒྲུང་ཅིག་འབྲི་རྒྱུ་ཅིག་འདུག་དེ་འདྲའི་གི་སྒྲུང་དེ་ལ་ཡང་ངས་དེ་རིང་ཁ་སང་ང་རང་ཚོ་བཙན་བྱོལ་གྱི་འཚོ་བ་གི་ཨ་ནི་ཅིག་ག་རེ་ཟེར་བྲོ་བ་ཁྱད་ཆོས་དེ་འདུག་བསམ་གྱི་ཡོད། དེ་ནས་ད་འདི་འདྲའི་ཡོད་པ་ཕར་འཚོལ་བ་སོང་ན་དཔེ་ཉུང་ཉུང་རེད་ཤག་བཙན་བྱོལ་གྱི་རྩོམ་རིག་གི་བྱིས་པའི་རྩོམ་རིག་གི་ནང་ལོགས་ལ་འདི་འདྲའི་གི་བྲོ་བ་ཡོད་པའི་གི་བྱིས་པའི་གི་གླུ་དང་སྒྲུང་ཕར་འཚོལ་བ་ཡིན་ན་དཔེ་ཉུང་ཉུང་རེད་ཤག་ཧང་སང་ཡ་ཉུང་ཉུང་རེད་ཤག་བྱས་ཙང་ངས་དོན་དག་གཉིས་པ་དེ་མཐའ་མ་དེ་ག་རེ་ཞུ་བ་ཡོད་ཞུ་བའི་རྡོག་རྡོག་ག་རེ་ཞུ་སྙིང་འདོད་ཀྱི་ཡོད་རེད་ཟེར་བ་ན། ང་རང་ཚོ་བཙན་བྱོལ་གྱི་བྱིས་པའི་གི་རྩོམ་རིག་དེ་ལ་ད་ལྟའི་གི་གནས་སྟངས་དང་དུས་ཚོད་ཀྱི་ཁྱད་ཆོས་དགོས་ཀྱི་འདུག་ལྷག་པར་དུ་ཡ་ད་གིན་ངས་བོད་ནང་གི་སྔོན་མ་གི་སྲོལ་རྒྱུན་གྱི་རྩོམ་རིག་ལ་འབྲོག་པ་དང་རོང་པ་དང་རོང་མ་འབྲོག་པའི་ཁྱད་པར་ཡོད་པ། ཡང་ན་ས་ཆ་གོང་འོག་གི་ཁྱད་པར་ཡོད་པ། ཁ་སང་ང་ཚོ་མང་པོ་ཞུ་གི་འདུག་བ། དེ་དཔེར་ན་ཁ་སྐད་འདྲ་བོ་ཅིག་ཡིན་པ་ན། ཁ་སྐད་དེ་ལ་གྲོང་པ་ཕར་ཚུར་གྱི་ཁྱད་པར་ཡོད་པ་རེད་ཟེར་ནས་གསུང་གི་འདུག་བ། དེ་ནང་བཞིན་གྱི་བྱིས་པའི་རྩོམ་རིག་དེ་ལ་གྲོང་པ་ཕར་ཚུར་གྱི་ཁྱད་པར་འདུག་བྱིས་པའི་སྔོན་མ་གི་བོད་ཀྱི་སྲོལ་རྒྱུན་གྱི་བྱིས་པའི་རྩོམ་རིག་ལ་ལྟ་བ་ཡིན་ན། བྱས་ཙང་ངས་མཐའ་མ་ཞུ་ཡ་དེ་ག་རེ་ཟེར་ན། ང་རང་ཚོའི་གི་བཙན་བྱོལ་གྱི་བྱིས་པའི་རྩོམ་རིག་གི་རྩོམ་པ་པོ་ཟེར་ན་འདི་ལ་ག་ཅིག་ཡིན་ཅིག་ཡིན་པ་ཡིན་ན། རྡ་རམ་ས་ལ་དང་ཨ་ནི་ག་རེ་ཟེར།